ད་དེ་རིང་སྤྱི་ཟླ་5པ་གི་ཚེས་པ་1་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕར་ཉི་ཧོང་ནས་ཚུར་ཐོན་ཚར་ཡོད་ན་དེ་ལ་ག་དུས་འབྱོར་གྱི་ཡོད་མེད་གནས་སྟངས་ག་རེ་ཡིན་མིན་སྐོར་ལ་སྐུ་ངོ་བློ་བཟང་སྙན་གྲགས་ལགས་ཀྱིས་གསུང་རོགས་ཞེས་ཞུ་རྒྱུ་ཡིན། ལགས་རེད། ད་ཉིན་ཟེར་བ་ད་ད་རིང་དེ་ནས་ད་རིང་དགོང་དག་ཆགས་འགྲོ་གི་རེད། ནས་ཆིབས་ཐོན་གནང་བྱས་ཨ་ནི་སང་ཉིན་ཞོགས་ཀས་དེ་ཀེ་ལི་ཧྥོར་ནི་ཡ་ལ་ཡ་ཞབས་སོར་འཁོད་ཡ་གི་ད་ལྟའི་ཆ་ནས་མཛད་འཆར་འདུག་སེ་མར་བང་བསྒྲིགས་ཡོད། ལགས་སོ། ད་ཕྱི་ཚེས་2ལ་ད་གོང་ས་མཆོག་དེ་ལ་དངོས་སུ་ཞབས་སོར་ཕེབས་ཀྱི་ཡོད་ན་ཕྱི་ཚེས་2རང་ལ་ཡང་ཅིག་མཛད་འཆར་ཁག་གཉིས་སུ་བརྗོད་རེད། དེ་མུ་མཐུད་ཤོང་ཐུབ་ཀྱི་ཡོད་ན་ག་འདྲ་ཡིན་ན། ད་ད་ལྟའི་ཆ་ནས་ཆིབས་བསྒྱུར་གནང་ཡ་འདི་ཧ་ལམ་ད་ཉིན་གུང་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡ་གི་ཐོག་ལ་ང་ཚོ་རེ་བ་ཞུ་གི་ཡོད། ད་འདི་བྱུང་བ་ཡིན་ན་ཨ་ནི་སང་ཉིན་ཞོགས་ཀས་ཀྱི་མཛད་འཆར་འདི་མེད་པ་ཆགས་འགྲོ་གི་རེད། སོང་ཙང་ཨ་ནི་ཉིན་གུང་རྒྱབ་ཀྱི་མཛད་འཆར་འདི་རང་འཇགས་གནས་ཡ་ལ་ཡང་ང་ཚོ་འཆར་གཞི་སྒྲིག་གི་ཡོད། ལགས་སོ། ད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕེབས་མ་ཐུབ་ཡང་ད་ལྟ་མཛད་འཆར་འདི་མུ་མཐུད་འགྲོ་བཞིན་པ་རེད་འདུག་ནང་ལ་བཀའ་ཆོས་གནང་མཁན་དེ་དང་ཕྱི་ལོགས་ནས་མི་ག་ས་ག་པ་ག་ནས་སླེབས་ཡོད་མེད་ཐོག་ལ་ད་ལྟ་དགའ་ལྡན་ཤར་རྩེ་གི་གྲྭ་ལྷུན་གྲུབ་ལགས་ཀྱིས་ཅིག་དེ་ཐོག་ངོ་སྤྲོད་ཅིག་གནང་རོགས་ཞུ་གི་ཡིན། རེད། ད་དེ་རིང་རྒྱལ་བ་རིན་པོ་ཆེ་འདི་ཕེབས་ཐུབ་མི་འདུག་དེ་འདྲ་བྱེད་དུས་དེའི་གི་ཚབ་ལ་དེ་དེ་རིང་གསུང་ཆོས་གནང་མཁན་དེ་དེ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་པོ་མཚན་ལ་བྱང་ཆུབ་ཆོས་ལྡན་ཞུ་གི་རེད། ཨ་ནི་ཁོང་གིས་འདི་ལམ་གཙོ་རྣམ་གསུམ་གྱི་ཁྲིད་གནང་བསྡད་ཀྱི་ཡོད་རེད། འདི་ཁ་སང་ནས་ཁ་སང་ཉིན་གུང་འདི་འགོ་བཙུགས་རེད། ཕྱེད་ཀ་ཁ་སང་ཉིན་གུང་ཚར་རེད། ཨ་ནི་ཕྱེད་ཀ་དེ་རིང་གནང་ཡ་རེད་ཤག་མཁན་པོ་རིན་པོ་ཆེ་གིས་ད་ལྟ་གོང་ལ་བཅར་འདྲི་ཞུས་པ་བཞིན་དེ་གསུང་ཆོས་ཅིག་སྩལ་དང་སྩལ་བཞིན་པ་རེད་ཤག་ཡིན་ན་ཡང་མི་མང་པོ་ཅིག་ད་ཅིག་གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕེབས་མ་ཐུབ་པ་དེ་ལ་བློ་ཕམ་དེ་འདྲ་བྱུང་ཤག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལོ་སང་ཇེལ་གྲོང་ཁྱེར་ནས་རྡོ་རྗེ་དགྲ་འདུལ་ཡིན།